ཡ་ད་ཅང་ཀུ་ཅུ་ཆ་ཅི་ནོ་ཡ་ཡི་ཕེ་ཆ་ཚང་མ་ཡིན་ན་ཡང་རེད་ཀྱ་ཡ། ནམ་འདྲེ་ལ་ཕེ་ཆ་ཚང་མ། དེ་ཡུན་ཇུ་ལ་ནོ་ཧེན་བེག་ཡ་ཧེན་བེག་ཆུང་ཙེ་ཁྲ་པ། དེ་ནས་ཡིན་ན་ཡོད་ཀྱ་ད་གོ་ལ་སི་ལི་པིང་། དེ་ནས་ཡང་ལེན་ག་ཇི་ནོ་ཀྱ། ཡུ་ནོ་ཡ་ད་ཕེ་ཆ་ཕེ་ཆ། མ་ནམ་འདྲེ་ཕེ་ཆ་ད་གོ་ར། ཁོ་པ་ཡག་པོ་བཟོ་ལོས། དེ་ནས་ཡག་པོ་བྱས་དེ་ནས་ཡག་པོ་ཡོད་རེད་ད། དུ་ལོ་ཡོད་རེད། འདི་ནང་ལོགས་ལ་ཕེ་ཆ་ཡོད་རེད། འོ་ལ་སོ་དུ་ཤེས། ཁོ་ད་ནི། ཁོ་པ་ཡག་པོ་བཟོ། ཉི་མ་སྐམ་པོ་མ་བྱེད། སློབ་སྦྱོང་བྱེད་སྟངས་དེ་ནམ་རྒྱུན་ནས་ང་ཚོ་ཡི་ག་ཚད་འདུག་རྒན་པ། སོ་སོ་དུས་ཚོད་དམ་འཛིན་བྱེད་དགོས་རེད། དམ་འཛིན་བྱས་དེ་ཚོ་བྱས་ཡར་མར་ཞོགས་ཀས་ཞོགས། ཡར་ལངས་པ་ལ་བཟུང་འོ་ལ་ཡིན་གྱི་གོ་གོ་བར་དུ་ར་བྱེད་སྟངས་བྱེད་ལུགས་དེ་ཚོ་ཏག་ཏག་ཅིག་བྱེད་རོགས་གནང་། ལགས་སོ་ཡ་ལ། ཐུགས་རྗེ་ཆེ། ཡ་ཡན་ཕེབས་ཤོག་ཨ། ག་ལེ་ག་ལེ། ཨོ་ཡན། ག་ལེ་ག་ལེ་ཕེབས་ཤོག་ལོ། ཡ་ད་འགྲོ་འགྲོ་འགྲོ་ད། ཨོ་བ་ལེ། ཡ་ཡན་གོ་འགྲོ་ཡ་ད། སི་ར་འགྲོ་ཡ་རོ། གར་ཅི་འགྲོ་ཡ་སི་ར། ལྗང་གོ་ཅི་འགྲོ་ཡ། ལྗང་གོ་ཅི་འགྲོ་ཨ། ལྗང་གོ་ཅི་གར་ཅི་འགྲོ། ལྗང་གོ་ཅི་གར་ཅི་འགྲོ་ན། སུ་པར་ཟེར་རོ། ད་འདི་ཚ་ཚང་མ་མཉམ་དུ་ཨ། ལགས་སོ་ཡིན། དེ་ག་ལེ་ཕེབས་ཤོག་རྗེས་ལ་སེ་ར་ཐུག་ལོང་ངོ་། ཨ་ལགས་སོ། ད་འདི་ཚོ་བུ་ར་ད་ལྗང་གོ་ཅི་འགྲོ་ཡ་རེད། ད་དེ་ཚང་མ་ཏྲེ་ལི་ནང་དང་ནང་འཛིན་པ་རེད། ད་སོ་སོ་སོའི་བ་སན་འཛུལ་ཡ་རེད་འདུག་ད། དེ། ད་འདི་ཚོ་བུ་ར་ལྗང་གོ་ཅི་འགྲོ་ཡ་རེད་ད་དེ། ད་ཁྱེད་རྣམ་པ་ཚོ། ཨོ་ཨེ། རྒན་རྣམ་པ་གཉིས་ག་རེ་བཙོང་ཡ་ཁྱེར་སླེབས་འདུག་ཨེ། རྒན་རྣམ་པ་གཉིས་ག་རེ་བཙོང་ཡ་ཁྱེར་སླེབས་འདུག་ཨོ་ཨེ། ཨ་ཁུ་སྟོན་པ་ཆུ་ག་ཚོད་རེད། ཌིས་ཀའུན་ཊི་ཡོད་ཀྱི་ར། དེ་རིང་ཌིས་ཀའུན་ཊི་ཡོད་ར། དེ་རིང་ཌིས་ཀའུན་ཊི་ཡོད་ར། བོ་གཅིག་ལ་120། 120་རེད། འོ་ལོ་མ་སྟེར་ད། དེ་ཌིས་ཀའུན་ཊི་དང་དེ་སྒོར་མོ་30། སྒོར་མོ་30་དེ་ཡན་ཌིས་ཀའུན་ཊི་ཡོད་མ་རེད། སྒོར་མོ་20། ལགས་སོ་ལགས་སོ། དེ་རེད། ཝེ་སྒོར་མོ་10། སྒོར་མོ་10། ཌིས་ཀའུན་ཊི་ཌིས་ཀའུན་ཊི། ང་ཚོ་ཚང་མ་ད་ལྟ་སེ་ར་འགྲོ་དང་འགྲོ་ཟིན་པ་རེད། ད་ཡན་གོ་འགྲོ་རེད། སུ་ན་ཅི་ཡན་ག་སུ་ན། དེ་ད་འགྲོ་རེད། འདི་ཚོ་བུ་ར་ངའི་འཛིན་གྲྭ་གཅིག་པ་རེད། ད་ཝེ་འཛིན་གྲྭ་གཅིག་པ་དེ་བཟོ་རོགས། དེ་བ་དེ་ཉན་རོགས། ཚང་མ་དེ་བཟོ་རོགས། ཨོ་ཁེ་རེད། གཅིག་གསུང་ཡ་འགྲོ་ཡོད། གཅིག་གསུང་ཡ་འགྲོ་ཡོད། བསྟན་སྟོང་སྡེ། བསྟན་སྟོང་སྡེ་ལ་སབ་སི་ཀ་རའིབ་བྱེད་ལ་ད། ཨོ་ལགས་སོ། ཐུགས་རྗེ་གནང་། དེ་རྒན་ལགས་པ་ད་དེ་རིང་ཁྱེད་རང་སེ་ར་འགྲོ་ཡ་ར་ཚོར་བ་ག་འདྲ་ཞིག་འདུག་ཅིག་ལ་ད། ད་ཅིག་དེ་འདྲ་དེ་ནས་མི་མང་པོ་ཡོད་ན་ད་རྩོད་པ་བཟོ་ཡ་ད་དེ་འདྲ་ཞིག་གོ་སྐབས་ཅིག་རག་གོ་རོགས། ད་ཁྱེད་རང་ལ་ཚོར་བ་ག་འདྲ་ཞིག་འདུག་ཚིག་གི་ད་འདི་གི་ཚོ་བསམ་རང་གི་ཚོ་བསམ་གསར་པ་རེད། ང་ཚོ་འཛིན་གྲྭ་བཞི་པ་དེ་ཚོ་པར་རྒྱག་བ་དེ་ད་མ་འོས་ཅིག་ད་ད། ད་ཧེ་གོ་འགྲོ་རེད། གོ་འགྲོ་རེད་ད། ད་ལྗང་གོ་ཅི་འགྲོ་རེད། ལྗང་གོ་ཅི་འགྲོ་རེད། ཡན་གོ་འགྲོ་གོ་འགྲོ་རེད། ལྗང་གོ་ཆེན་པོ་འགྲོ་རེད། དེར་ད་བ་ཟི། ག་རེ་ལ་ད། སྐབས་དང་པོ། སྐབས་དང་པོ། སྐབས་དང་པོ་ལན། སྐབས་དང་པོ་ལན་དེར་ད་ཇོ་རིན་པོ། ཧོབ་ལི་ཕེབས་ཤོག་ཕེབས་ཤོག་ཧོབ་ལི། ཝེ་ཧོབ་ལི་ཕེབས་ཤོག་ཝེ། ག་ཟ་ལི་ལེ་ཅོག་ལམ་ས་ག་ཟ་ལི། དེ་ད། ཝེ་ཁྱོད་གོ་རེད། ག་ཟ་ལི་ནོ་ཅོག་ལམ་ས་རེད། ཅོག་ལམ་ས་ཁྱོད་གོ་རེད། ལེ་ལ་ད་ཁྱོད་གོ་རེད། ལ་ད་ལ་ད་གོ་རེད། ལུ་ན་རེད། ལུ་ན་གོ་རེད། མ་ལིང་། མ་ལིང་མ་ལིང་གོ་རེད། बुड्ढा, बस गोड गएपछि। दोस्ती, किधर जाएगा अभी? ཡོད་ལམ་ང་དང་ཡོད་ལམ་ང་དང་ཅེ། ཝེ་ང་སིཊ་གོ་སིཊ་མི་འདུག་སིཊ་སིཊ། ཡན་ཆུ་ཟིན་ང་བསྡད་ས་རག་མ་སོང་ཅེ། ཆོག་རོ་མི་འདྲ་མ་སོང་ང་། ཝེ་ང་བསྡད་ས་རག་མ་སོང་གུ་ཅི། ཅམ་བ་ང་ཧ་མ་སོང་། ཕ་ཅོ་རེད། ནམ་ཡང་ང་བསྡད་ས་རག་མ་སོང་པ་ལེ། ཝེ་ཡན་བ་ནམ་པ་རག་མ་སོང་། ཇོ་རོ་མོ་ད་ད་ནམ་པ་རག་མི་འདུག་ཝེ་ཁྱོད་ནམ་པ་རག་ཡོད་མ་རེད། ཡན་ལ། ང་རག་མ་རག་མ་སོང་། གོ་རེད་ཡོད་པ། བ་ལོ་ག་ཞིག་འདི་རེད་ཡོད་པ་འདི་རེད་ཡོད། ལ་ད་ཝེ། རེད་རེད་གོ་རེད་ཝེ་ཡན་གོ་རེད་སོ་གཉིས་ར་ད་གཅིག་ལ་ད། ཝེ་མ་ལ་ད་གོ་འགྲོ་རོ་དེ་ལ་ད་སེ་ར་འགྲོ་རེད། གོ་འགྲོ་རེད། ཡང་གོ་འགྲོ་རེད། ཧིན་དུ་འགྲོ་རེད། ཝེ། ཡ་ལེ། བའི། ཧའི་བའི། བའི་བའི། ཇ་འོ་ན་འཐུང་ག་ཤོག་དེ་ཇ་འོ་ན། ཇ་འོ་ན་འཐུང་ག་ཤོག་ལ་ཟོ་ཨེ། ཇ་འོ་ན་འཐུང་ག་ཤོག་ཟེ། བའི་བའི། ཨོ་ཀུན་བཟང་བའི་བའི། བའི་བའི། བའི་བའི་ལ་ཌུ། ལ་ཌུ་བའི་བའི། བའི་བའི། སུ་རེད་སུ་རེད། ཅོ་ལ་ཡིན་ད་ཝེ། ཅོ་རུ་ང་འདི་ཝེ་ང་ལྟ་མཁན་རེད་ད་འདི་བར་ན། ལ་ཟ་ཡ་ཁྱེར་ལེན་ད་ཝེ། རྒན་རྣམ་པ་ཚོ་ལ་ཟ་ཡ་ཁྱེར་ལེན་ད་དེ། ཟ་ཡ་ལེན་ད་ཟ་ཡ་ལེན་ད་ཁྱོད་ལེན་ད་ཨ་ལེ། མ་ཁུ་ད་ཁམ་བུ་ཆོད་ད་ཁམ་བུ་ཁམ་བུ། ཡ་རྒན། ཨོ་ལ་སོ་ཡ། ཡ་རྒན་ཡ་རྒན། ཨོ། ཆོད་ཆོད་ད་ཨ་ལེ། ཁམ་བུ་ཁམ་བུ་ཁམ་བུ། ཕེ་ད་རྒན་ཕེ་ད། བ་མང་པོ་མ་ནན་ལོ། ན་ཆོག་མ་ལེ་ཁྱེར་ཤོག་ཨ་ལེ། ཡ་འོ། ཁམ་བུ་ཤིང་ནགས་ང་རང་ར་བ་ར་ཡ་དེ་ནས་མ་ལ་ད་ཆོག་རེ་མོ། ཡ་ཆོད་ད་ཆོད་ད། ཡོང་བུ་ཆོད་འོ་ད་མ་ར་བ་ད་མ་ཡོད་མ། བ་མོར་གོ། ཆོད་ད་ཁམ་བུ་ཁམ་བུ་ཆོད་ད། དུ་ཆེ་ལ་ད་དུ་ཆེ་ལ་ད་དེ་ནས་མ་ཆོད་ད། ཤིང་ནགས་དུ་ཆེ་ལ་ད། དེ་ཨམ་ན་མི་ཤོད་ལག་པ་ཨི་ཊིང་ད་ཕུཌ། ལོ་ཀལ་ལ་ད་ཕུཌ། ཡ་ཡན་ཁྱེད་ད་ཁྱེད་ད་ཨོ་ཐུགས་རྗེ་གནང་རྒན་ཤིང་ནགས་རེད། ཡིན་ན་ཆ་ཚང་ཕ་ཏིང་། ཨོ་ལགས་སོ་ཐུགས་རྗེ་གནང་དེ་དེ་ནས་ཤིང་ཏོག་ཡག་པོ་ཁྱེར་སླེབས་ཤག་རྒན་གྱིས། ད་ས་ད་རྒན་རྣམ་པ་ཚོ་ཆོད་ད་ཆོད་ད་དེ་ནས་ཡག་པོ་ཁྱེར་སླེབས་ཤག་དེ། ད་ཡང་བསྐྱར་ཅིག་ཁྱེར་སླེབས་ད་དེ་ཝེ། ཝེ་ཡང་བསྐྱར་ཅིག་ཁྱེར་སླེབས་ད་མུ་མཐུད་ནས་ཡོད་ད། ཤོག་པ་རེད་རྒན་ཅིག་ཆོད་ད་ཨ་ཅེ། ཝེ་མུ་མཐུད་ནས་ཡོད་རེད་ལེ་མུ་མཐུད་ནས་ཡོད་རེད་ལེ་ད་ཟ་ད་ཟ་ད་མུ་མཐུད་ནས་ཡོད་རེད་ད་ཡིན་ཤོག་པ་པ་རུ། ཇོ་རིན་པོ་ཡོད་རེད་ལེ་ང་ཚོ་བ་དེ་དེ་ཡང་མར་ད། ཡ་རྒན་རྣམ་པ་ཚོ་ཆོད་ད་ཨ་ལེ་ལེ་ཆོད་ད་ཆོད་ད་ཡོད་རེད་ལེ། ཨ་འདི་ལེ། ཆོད་ད་ཆོད་ད་ཨ་ལེ། ཆོད་ད་ཆོད་ད་རྒན་ཆོད་ད་ཨ་ལེ། ལ་ཨོ། ཨོའེ་མགྱོགས་ཕེབས་མགྱོགས་ཕེབས་ཤོག་ཁ་ལག་ཟ་ཡ་རེད། ག་རམ་ག་རམ་ཅའི། ཆུ་ཚོད་ཕྱེད་ཀ་མ་གཏོགས་མེད་ཟེར། མ་གཏོགས་སོ་སོ་འགྲོ་པ་རེད་ལོ། མ་ད་ནི་སྐྱེ་ཡོད་མ་རེད། ཟ་ན་ཆུ་ཚོད་ཕྱེད་ཀ་ཅིག་ལ་མགྱོགས་མགྱོགས་ཕེབས་ཤོག་ཨ་ཝེ། ཆུ་ཚོད་ཕྱེད་ཀ་རེད་ད། ཆུ་ཚོད་ཕྱེད་ཀ། ད་ཟ་ད་ཟ་ཧུ། ཁ་ལག་དེ་ཁོ་ཚོ་ཁོ་ན་ཚོ་པར་རྒྱག་དེ་ཤག་རྒན་རྣམ་པ་གཉིས། ཝེ་རྒན་རྣམ་པ་གཉིས་ཕེབས་ད་ཕེབས་ད་ཨ་ཅེ། ངས་ངོ་སྤྲོད་བྱེད་དགོས་ཅེ། དེ་ཟ་ཁང་དེ་འདི་རེད་ཅེ། ད་དེ་ཁ་ལག་ཟ་ག་འགྲོ་ཡ་རེད། ང་ཚོ་འདི་ཟ་ཁང་འདི་ལ་དེ། ཁ་ལག་ཟ་ག་འགྲོ་ཡ་རོ། ཁ་ལག་ཟ་ག་འགྲོ་ཡ་རོ། མགྱོགས་ཕེབས་ད་མགྱོགས་ཕེབས་ཤོག་ཅེ་རབ་འབྱམས། དེ་གོམ་པ་དང་པོ་ཅོ་རབ་འབྱམས་ཀྱི་པག་སོང་ཅེ། གོམ་པ་དང་པོ་དེ། མགྱོགས་ཕེབས་མགྱོགས་ཕེབས་ཤོག་པེ་ས་མེད་ན་ངས་སྤྲད་ཀྱི་རེད། མགྱོགས་ཕེབས་ཤོག་དེ་ད་དེ་འགྲོ་ཡ་རེད་ཅེ། ད་ང་ཚོ་འདི་པུ་ར་ང་ནང་དུ་ས་དེ་ཤ་ཡ་རེད། འདི་པུ་ར་ཚང་མ་པ་ཅེ་མཐོང་བ་ཡོད། ད་ཤོག་རྒན་རྣམ་པ་གཉིས་ཕེབས་ཤག་དེ་མ་ཡིན་པ་ད་ཤི་ན་ཡང་བསྐྱར་ཕེབས་དགོས་རེད། ཨ་ཅེ། རྣམ་པ་ཚོ་སྤང་རི་ནས་ཆབ་ཐོད་ཀ་ཕེབས་ཤོག་བི་ལོག་བཟོ་གི་འདུག་ལེ་ཁོང་ཚང་ཡིན། ལྡི་ལི་བི་ལོག་ཡོད་རེད་ཅེ་སང་ཉིན་པ་ལ། འདི་ཚོ་ཡ། ཡ། སྐྱེ་མེད། ལགས་སོ། ཡན་ཆ་ཡག་པོ་ཆོད་ལོ།